སྐབས་ལ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་སངས་རྒྱས་ཀྱི་བསྟན་པ་ངོ་སྤྲོད་ཅིག་གནང་གི་ཡིན་པ་རེད། འདི་ནི་སངས་རྒྱས་བསྟན་པ་ཡིན། འོ་ད་ཁོ་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད་དེ། བརྗོད་བྱ་གནད་འདུས་པོ་ཞེ་པོ་ཡིན་པ་རེད། དཔེར་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་སྦྱར་ནས་ཞུས་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་ཞེས་པའི་སྐབས་སུ། ཨ་ནི་སྡིག་པ་མི་དགེ་བའི་ལས་ལ་འཛེམ། སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་པའི་ལོག་པར་གཡེམ་པ་དེ་ལས་ཀྱི་ལུས་ཀྱི་སྒོ་ནས་བསགས་པའི་ལས་གསུམ། མི་དགེ་བའི་ལས་གསུམ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཏེ་ངག་གི་སྒོ་ནས་བསགས་པའི་མི་དགེ་བའི་ལས་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་སྟེ། མདོར་སྙིང་པོ་བསྡུས་ན་དེ་ལས་ཆེ་ལོང་བསྡུས་ན་ནི་དགེ་དང་མི་དགེ་ལས་ཀྱི་ལམ་ནི་10་གསུངས་སོ་ཞེས་པའི་ཨ་ནི་མི་དགེ་བ་10། འོ་དེ་འདྲས་ཅིག་གིས་སྡིག་པ་ཅི་ཡང་མི་བྱ་ཞིང་། འོ་དེ་ལྟ་བ་དེ་གི་ཅིག་མི་དགེ་10་སྤོང་གི་ཚུལ་ཁྲིམས། ཨ་ནི་དཀར་པོ་དགེ་བ་10་གི་ལས་ལ་བསླབ་པའི་ཨ་ནི་དེ་འདྲས་ཀྱི་དཀར་ནག་གི་ལས་འབྲས་ལ་ཡང་ཚུལ་བཞིན་དུ་བསླབས་ནས། འབྲས་བུ་ག་རེ་གྲུབ་ཀྱི་རེད་བྱས་པ་ཡིན་ན། མངོན་མཐོའི་གོ་འཕང་གྲུབ་ཀྱི་རེད། མངོན་མཐོ་ལྷ་དང་མི་ཡི་གོ་འཕང་། འོ། གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན་གཅིག་གིས་དཀར་པོ་དགེ་བ་10་གི་ལམ་ལ་བསླབ། ནག་པོ་མི་དགེ་བ་10་གི་ལས་ཕར་སྤང་ཡག་འོ་དེ་འདྲ་ཅིག་བྱ་དགོས་པ་རེད། ད་ལྟ་ང་རང་ཚོ་གི་འོ་ཅིག་མི་དགེ་10་སྤོང་གི་ཚུལ་ཁྲིམས་སྲུང་ཟེར་ཡག་དེ་སངས་རྒྱས་ཀྱི་བཀའ་རེད་ད་ཟེར་ཡག་ཅིག་སྐད་ཆ་མ་ཡིན་པ། དཀར་པོ་དགེ་བ་10་གི་ལས་ལ་བསླབ་དགོས་ཡག་ག་རེ་རེད། ནག་པོ་མི་དགེ་བ་10་གི་ལས་སྤོང་དགོས་ཡག་ག་རེ་རེད། དེ་གྱོང་དེ་སུ་ལ་ཡོད་རེད། དེ་ཁེ་བཟང་དེ་སུ་ལ་ཡོད་རེད་བྱས་པ་ཡིན་ན། གྱོང་དེ་སོ་སོ་ལ་ཡོད་རེད། ནག་པོ་མི་དགེ་བ་10་གི་ལས་ལ་བསླབ་ནས་ཚེ་འདི་ལ་ཡ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་བླང་དོར་གྱི་གནས་ལ་ཡ་རྨོངས་བྱས། ཨ་ནི་བླང་དོར་ཕྱིན་ཅི་ལོག་ཏུ་སྤྱད་པ་ཡིན་ན། དེའི་འབྲས་བུ་སྡུག་བསྔལ་དེ་སུས་མྱོང་གི་རེད་ཟེར་བ་ཡིན་ན། སོ་སོ་རང་ཉིད་ཀྱིས་མྱོང་བ་མ་གཏོགས་ཅིག་གཞན་སུ་ཞིག་གིས་མྱོང་གི་མེད་པ། དེ་ཡིན་དུས་གྱོང་དེ་སོ་སོ་ལ་ཡོད་དེ། ད་དཀར་པོ་དགེ་བ་10་གི་ལས་ལ་བསླབ་པ་ཡིན་ན། དེའི་ཁེ་བཟང་དེ་ག་རེ་ཡོད་རེད་ཟེར་ན། འོ་གནས་སྐབས་ལ་ཡང་གསོན་པའི་རིང་ལ་ཡིན་ན་ཡང་དགེ་བའི་ལས་ཀྱི་འབྲས་བུ་བདེ་སྐྱིད་ཅིག་སྦྱིན་གྱི་ཡོད་པ་དང་། མཐར་ཐུག་ཚེ་འདི་ཙམ་མ་ཡིན་པར་སྐྱེ་བ་ཕྱི་མ་རྣམས་སུ་ཡང་མངོན་མཐོ་ལྷ་དང་མི་ཡི་གོ་འཕང་གིས་མཚོན་པའི་ཨ་ནི་གཞན་དག་ཕར་བཞག་ནས་ལུས་ལ་ཚ་བའི་དུས་སུ་རླུང་བསིལ་བུ་ལངས་པ་ཚུན་ཆད་ཀྱི་བདེ་སྐྱིད་ཚུན་ཆད་ཨ་ནི་དགེ་བའི་འབྲས་བུ་ཡིན་པ་གསུང་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ཨ་ནི་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཡ་དེ་གིས་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་གནད་ཆ་ཚང་བ་ཅིག་འདི་ནང་འདུས་བསྡད་པ་ཡིན་པ་ཅིག་འོ་དེ་འདྲ་ཡིན་པ་རེད། སྲིད་བྱུང་བྱུང་བྱས་ངས་དེ་ནས་བཤད་པ་དེ་མ་འཕྲོ་དེ་སྐྱེ་གི་སྐྱེ་གི་ཞུ་གི་ཡིན། འོ་ད་དགེ་བ་ཕུན་སུམ་ཚོགས་པར་སྤྱད་ཞེས་པའི་རྐང་པ་དེ་ཕར་ཆོམ་བྱས། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་གི་རྐང་པ་གསུམ་པ་དེ་གིས་ཨ་ནི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་བསྟན་པ་རེད་ཟེར་ན་ཆོག་ཚོད་ཅིག་ཡོད་རེད། དེ་ཡིན་པ་དེ་ག་རེ་རེད་ཟེར་ན། སེམས་དུལ་དང་སེམས་མ་དུལ་བ་དེ་གིས་ཨ་ནི་འཁོར་བ་དང་ཨ་ནི་འཁོར་བ་ལས་གྲོལ་ཟེར་ཡ་དེ་ཙམ་དེ་ཕལ་ཆེར་སླེབས་ཀྱི་ཡོད་རེད། ག་རེ་རེད་ཟེར་ན། འཁོར་བའི་འཆིང་བ་དེ་གང་གིས་བཅིངས་པ་རེད་ཟེར་ན། ཉོན་མོངས་པའི་ཉེས་སྤྱོད་སེམས་མ་དུལ་བ་དེ་གིས་ཨ་ནི་བཅིངས་ཀྱི་ཡོད་ཡིན་པ་རེད། དེའི་རྩ་བ་དེ་ཆགས་སྡང་གི་བློ་ཡི་རྩ་བ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་འདི་བདག་འཛིན་མ་རིག་པ་གིས་བྱེད་ཀྱི་ཡོད་ཡིན་པ་རེད། འོ་དེ་འདྲའི་ཅིག་ཡིན་དུས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་ལྟ་འདི་ལས་དང་ཉོན་མོངས་ཟད་པའི་ཐར་ཟེར་ཐར་པ་ཟེར་མཁན་དེ་ལུང་པ་གཞན་དག་ཅིག་ལ་འགྲོ་དགོས་པའི་སྐད་ཆ་མ་རེད། རང་རྒྱུད་ལ་ཡོད་པའི་ལས་དང་ཉོན་མོངས་དེ་ཟད་སོང་ན་ཨ་ནི་དེའི་ཉིན་ཀ་དེ་ཨ་ནི་ཐར་པ་ཟེར་མཁན་དེ་ཐོབ་པ་རེད། གཏན་དུ་བདེ་བ་ཟེར་མཁན་ཐོབ་པ་རེད། འོ་དེ་ལུང་པ་གཞན་དག་ཅིག་ལ་འགྲོ་དགོས་པའི་སྐད་ཆ་མ་རེད། ད་འོ་ན་ལས་དང་ཉོན་མོངས་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཨ་ནི་ལས་དང་ཉོན་མོངས་ཟེར་མཁན་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་ཟེར་མཁན་དེ་ཉོན་མོངས་པ་ལ་ཨ་ནི་ཡོང་གི་ཡོད། ཉོན་མོངས་ཟེར་མཁན་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་ཡོང་གི་ཡོད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཆགས་སྡང་གི་བློ་དེ་གས་དེ་ཨ་ནི་བདེན་འཛིན་གྱི་སྤྲོས་པ་ལ་ཡོང་གི་ཡོད་པ་ཅིག་བདེན་འཛིན་གྱི་སྤྲོས་པ་དེ་ཨ་ནི་བདེན་མེད་རྟོགས་པའི་ཤེས་རབ་དེ་ལྟར་འཛིན་སྟངས་མངོན་སུམ་འགལ་བའི་བདེན་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་ཨ་ནི་མ་སྐྱེས་པ་སྐྱེད་པར་བྱེད་པའི་སྒོ་ནས་ཨ་ནི་ཅིག་ད་གོང་ནས་གོང་དུ་འཕེལ་ནས་མཐར་རྦད་དེ་མངོན་སུམ་གྱི་ངོ་བོར་གཏུགས་ནས་ཨ་ནི་བདེན་འཛིན་རྩ་བ་དང་བཅས་པ་ཕར་སྤངས་པའི་ཉིན་མོ་དེ་ཨ་ནི་གཏན་དུ་བདེ་བ་ཐར་པ་ཟེར་ནས་ འགོག་པ་ཟེར་མཁན་ཐོབ་པ་རེད་ཟེར། དེ་ཡིན་དུས་སེམས་དུལ་མ་དུལ་ཟེར་མཁན་དེ་གཏན་དུ་བདེ་བའི་བདེ་བའི་འགོག་པ་ཐོབ་པའི་ཉོན་མོངས་པའི་བག་ཆགས་དང་བཅས་པ་ས་བོན་དང་བཅས་པ་ཕར་སྤང་ཡག་ཅིག་གི་ཉིན་མོ་དེ་ད་གཏན་དུ་བདེ་བའི་བདེ་བ་ཐོབ་པ་ཡིན་པ་རེད་ལ། སེམས་དུལ་བ་དེའི་རྐྱེན་ནི་དེ་ནས་བྱུང་བ་ཅིག་ཡིན་པ་རེད། འོ་ད་དེ་འདྲ་ཡིན་དུས་སེམས་དུལ་མ་དུལ་ཟེར་མཁན་དེ་སྨོན་ལམ་བརྒྱབ་པ་གཅིག་པོ་སྐད་ཆ་མ་ཡིན་པ། སེམས་མ་དུལ་བ་དེ་ག་རེ་རེད་འདུག་སེམས་མ་དུལ་བ་དེ་ཆགས་སྡང་གི་རྩ་བ་བདག་འཛིན་རེད། བདག་འཛིན་དེ་ཕྱིན་ཅི་ལོག་གི་བློ་ཅིག་རེད། བློ་གློ་བུར་བ་རེད། འོ། དེ་ལ་ཕུགས་རྩ་ཡོད་མ་རེད། དེ་ལ་གཞི་རྟེན་ཡོད་མ་རེད། ཕྱིན་ཅི་ལོག་གི་བློ་རེད། འོ་ད་དེ་འདྲའི་ཅིག་གི་ཕུགས་རྩ་དང་གཞི་རྟེན་མེད་བསྡད་པའི་ཕྱིན་ཅི་ལོག་གི་བློ་དེ། ད་ལྟ་ང་རང་ཚོ་ལ་ཧ་ཅང་གི་ཤུགས་ཆེན་པོ་ཡིན་པ་རེད། སྣང་བ་ལྟར་དུ་ཞེན་པའི་སྒོ་ནས་ཨ་ནི་ཡིད་དུ་འོང་ཚད་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་པར་སྒྲོ་བཏགས་པའི་སྒོ་ནས་དེ་ལ་ཆགས། ཡིད་དུ་མི་འོང་ཚད་ལྷག་པར་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པའི་སྒོ་ནས་སྡང་། ཨ་ནི་ཆགས་སྡང་གི་བློ་དེ་ལ་བརྟེན་ནས་ལས་བསགས། ལས་དེའི་དབང་གིས་འཁོར་བ་འཁོར། འོ་དེ་འདྲ་ཅིག་ཡིན་དུས། འོ་དེ་འདྲའི་གི་ད་ཞེ་པོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འབྱུང་ས་གི་ཨ་ནི་ཅིག་སྣང་བ་ལྟར་དུ་ཡོད་དང་མེད་ཟེར་ཡག་གི་དཔྱད་པ་བྱས་ནས་སྣང་བ་ལྟར་དུ་མེད་པ་ཨ་ནི་ངེས་པའི་གི་ཨ་ནི་བློ་དེ་ལ་གནས་ལུགས་མཐར་ཐུག་ངེས་པའི་བློ་ཟེར་ཡག་ཅིག་ད་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད། སྟོང་ཉིད་རྟོགས་པའི་བློ་ཡང་ཟེར་གྱི་ཡོད་རེད། བདག་མེད་རྟོགས་པའི་བློ་ཡང་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་ཅིག་གི་སྣང་བ་ལྟར་དུ་ཨ་ནི་གྲུབ་མ་གྲུབ་དཔྱད་པ་བྱས་པའི་ནང་ནས་ཇི་ལྟར་སྣང་བ་ལྟར་དུ་ཨ་ནི་གཟུང་བ་ལྟར་དུ་མེད་བསྡད་པའི་རང་ངོས་ནས་གྲུབ་པའི་སྟོང་པ་ཟེར་མཁན་ཅིག་གི་དེ་ལ་ཡང་ཡང་གོམས་པ་ལ་བརྟེན་ནས་ཨ་ནི་ཤེས་རབ་སྙིང་པོའི་ནང་ལ་གསུངས་པ་ནང་བཞིན། ཏེ་ཡ་ཐཱ། དེའི་བདེན་པ་བཞི་བསྟན་པ་རེད་གསུང་གི་འདུག་བ། གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ། ཏེ་ཡ་ཐཱ་ཟེར་དུས་འདི་ལྟ་སྟེ། འོ་ད་ལྟ་ང་རང་ཚོ་ལས་ཉོན་གྱི་དབང་གིས་གཞན་དབང་གིས་འཁོར་བའི་འཁོར་བ་འདི་རེད། འཁོར་བ་འདི་འཁོར་འདུག་བ། འདི་ལྟ་སྟེ། ད་འདི་ལས་གྲོལ་ཡག་ཅིག་ཡོད་རེད་པས་ཟེར་ཏེ་འདི་ལྟ་སྟེ་ཞེས་པ་ཏེ་ཡ་ཐཱ་ཞེས་པ་དེ་གི་སྡུག་ཀུན་གཉིས་དེ་བསྟན་ནས། ད་དེ་ལས་གྲོལ་ཡག་ཅིག་ཡོད་རེད་པས་ཟེར་ཏེ་ཡོད་རེད། འགག་ཐེངས་དང་པོ་ཚོགས་ལམ། འགག་ཐེངས་གཉིས་པ་སྦྱོར་ལམ། དེ་འདྲ་ཡིན་ཙང་ཟབ་མོ་སྟོང་པ་ཉིད་རང་ངོས་ནས་གྲུབ་པའི་སྟོང་པ་དེ་ལ་ཐོས་བསམ་གྱིས་གཏན་ལ་འབེབས་པ་དེ་ལ་ཚོགས་ལམ། ཨ་ནི་སྒོམ་བྱུང་གིས་གཏན་ལ་འབེབས་པ་དེ་ལ་སྦྱོར་ལམ། འོ་མངོན་སུམ་དུ་གཏན་ལ་འབེབས་པ་དེ་ལ་འགག་ཐེངས་ཟེར་ནས་མཐོང་ལམ། ཨ་ནི་མངོན་སུམ་དུ་གཏན་ལ་འབེབས་པའི་དོན་དེ་ཉིད་ཡང་ཡང་གོམས་པར་བྱས་པ་ལས་ཨ་ནི་རང་གི་ངོ་སྐལ་གྱི་དྲི་མ་སྒོམ་ལམ་སྐོར་དགུ་ལ་སོགས་སྒོམ་སྤང་སྐོར་དགུ་ལ་སོགས་པ་དེ་ཚོ་རིམ་པ་བཞིན་དུ་ཕར་སྤངས་པའི་གི་དེ་འདྲའི་གི་འགོག་པ་རེ་རེ་འགོག་པ་རེ་རེ་མངོན་དུ་བྱས་ཏེ་པ་ར་སམ་ག་ཏེ། ད་སྤང་བྱ་མ་ལུས་པ་བག་ཆགས་དང་བཅས་པ་ས་བོན་དང་བཅས་པ། ད་ངས་ས་བོན་ལབ་བཞག་ན་ས་བོན་དང་བཅས་པ། ད་ཐར་པ་གཅིག་པོ་ཙམ་གྱི་སྐད་ཆ་བཤད་པ་ཡིན་ན་ས་བོན་དང་བཅས་པ་སྤངས་པའི་དེ་འདྲའི་གི་ཨ་ནི་ཐོབ་པའི་ཉིན་མོ་དེ་ལ་བོ་དྷི་ཟེར་བ་ཉན་ཐོས་ཀྱི་བོ་དྷི། རང་སངས་རྒྱས་ཀྱི་བོ་དྷི། ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ད་དེ་ལ་བག་ཆགས་དང་བཅས་པ་སྤངས་པའི་ཨ་ནི་དེ་འདྲའི་ཅིག་བྱུང་བ་ཡིན་ན་བོ་དྷི་ཟེར་བ་དེ་ཐེག་ཆེན་གྱི་བྱང་ཆུབ། འོ་བླ་ན་མེད་པའི་བྱང་ཆུབ། འོ་ད་དེ་འདྲ་ཞིག་ཐོབ་ཀྱི་རེད། འོ་དེ་ཡིན་དུས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་འདུལ་ལུགས་འདུལ་སྟངས་དེ་སེམས་མ་དུལ་བ་དེ་ག་རེ་རེད། ཐོག་མར་སོ་སོས་ཤེས་པ་བྱས། མ་དུལ་བ་དེ་མ་དུལ་བ་ཡིན་པ་ངོས་བཟུང་བའི་སྒོ་ནས་དེའི་གཉེན་པོ་དེ་ལ་ཨེ་ནི་ག་འདྲ་ཞིག་དགོས་ཀྱི་འདུག་དེ་བསྟེན་ཤེས་མཁས་པའི་ཐོག་ནས་ཐོབ་ལུགས་ཐོབ་སྟངས་ཀྱི་རིམ་པ་དེ་ཨེ་ནི་ལམ་ལྔ། ཨེ་ནི་ས་10། འོ་དེ་གའི་འགྲོ་ལུགས་ཀྱི་རིམ་པ་དེ་ཨེ་ནི་དེ་བཞིན་གཤེགས་པས་ཇི་ལྟར་བསྟན་པ་ལྟར་དུ་འགྲོ་དགོས་ཀྱི་ཡོད་དེ། འོ་དེ་གིས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་བའི་རྐང་པ་གཅིག་མ་གཏོགས་ཡོད་མ་རེད་དེ། འོ་དེ་འདུལ་ལུགས་འདུལ་སྟངས་ཀྱི་རིམ་པ་བཤད་ཡོང་དུས་ས་10་ལམ་ལྔ་ཡོངས་སུ་རྫོགས་པ་དེའི་ནང་དུ་ཡང་བསྟན་བསྡད་པའི་བདེན་པ་བཞི་གི་རྣམ་གཞག་ཆ་ཚང་ཞིག་དེའི་ནང་ལ་བསྟན་བསྡད་པ་དེ་འདྲ་ཡིན་པ་རེད། དེ་ཡིན་དུས་འདི་བརྗོད་བྱ་དེ་གཏིང་ཟབ་པོ་རེད། གཏིང་ཟབ་པོ་ཡིན་པ་ཙམ་དུ་མ་ཟད་པའི་དངོས་གནས་ང་རང་ཚོ་གི་ཅིག་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། འོ་གསུངས་པ་རེད་ཟེར་དེ་འདྲའི་ཅིག་ལ་ཆ་མ་བཞག་དེ་འདྲའི་གསུང་དགོས་ཡ་དེ་ག་རེ་རེད། གསུངས་ནས་ཕན་ཐོགས་ག་རེ་ཡོད་རེད། ད་ལྟ་དེ་ཨ་ནི་ཉམས་སུ་བླངས་པ་ཡིན་ན་གནས་སྐབས་ཀྱི་འབྲས་བུ་ག་འདྲས་གྲུབ་རྒྱུ་ཡོད་རེད། མཐར་ཐུག་གི་འབྲས་བུ་ག་འདྲས་གྲུབ་རྒྱུ་ཡོད་རེད་ཟེར་ནས་འོ་འདུག་སེ་བྱས་ནས་ཨ་ནི་མཐར་ཐུག་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདི་འདྲས་གྲུབ་རྒྱུ་ཡོད་རེད་ཟེར་ཡིན་ན་ཨ་ནི་དེ་ལ་སྤྲོ་ཤུགས་སྐྱེས་ནས་ཨ་ནི་ལམ་ལ་ཡར་ལ་ཡར་འབད་རྩོལ་བསྟེན་ཐུབ་ཡ་ཅིག་ཡོང་གི་རེད་བ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་གི་ཕྱོགས་གཞན་དག་ཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན། ཆོས་ལུགས་འཛམ་བུ་གླིང་འདི་ན་ཆོས་ལུགས་སྣ་མིན་སྣ་ཚོགས་ཡོད་བསྡད་པའི་ད་ལུང་པ་ཅིག་ཆགས་ཀྱི་ཡོད་རེད། འཇིག་རྟེན་ཅིག་ཆགས་ཀྱི་ཡོད་རེད། ཆོས་ལུགས་གཞན་དག་ཡིན་ན་འཇིག་རྟེན་བཀོད་པ་པོ་ཟེར་མཁན་ཅིག་ཁས་ལེན་བྱས། འོ་དེ་ལ་གསོལ་བ་བཏབ། དེ་གི་དཔེ་བདེ་སྡུག་གི་ཨ་ནི་བྱེད་པ་པོ་བྱས། འོ་དེ་གི་སྐྱབས་ཀྱི་ཡོད་པ་བྱས། དེ་འདྲའི་ཅིག་ང་ཚོ་ནང་པ་སངས་རྒྱས་པ་ཟེར་དེ་འདྲའི་ཅིག་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་གསུངས། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་ཁྱེད་རང་གི་བླང་དོར་གྱི་ལམ་སྟོན་དེ་ངས་བྱས་པ་རེད། ད་བདེ་སྐྱིད་སོ་སོས་སྒྲུབ་དང་མ་སྒྲུབ་ཟེར་མཁན་དེ་ཁྱེད་རང་ལ་རག་ལས་པ་རེད། ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན། བདག་ཉིད་བདག་གི་མགོན་ཡིན་གྱི། བདག་ལ་སུ་ཞིག་མགོན་དུ་འགྱུར། རང་གི་མགོན་སྐྱབས་དེ་རང་གིས་བྱེད་ཡ་རེད། ཨོ་དེ་འདྲའི་ཟེར་ནས་ཨ་ནི་མདོ་གི་ནང་ལ་དེ་འདྲའི་གི་ལུང་གསུངས་འདུག་བ། ཨོ་དེ་ཡིན་དུས་ཨོ་ད་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་བཟང་ངན། ཨ་ནི་རང་གི་ཚེ་འདི་ཕྱིའི་གི་བདེ་སྡུག་ཡོངས་སུ་རྫོགས་པ་བཟང་པོ་ཅིག་དགོས་ཀྱི་ཡོད་དམ་ངན་པ་ཅིག་དགོས་ཀྱི་ཡོད་དེ། ཨ་ནི་སོ་སོའི་བླང་དོར་གྱི་བྱ་སྤྱོད་ལ་ཡང་རག་ལས་བསྡད་པ་ཅིག་གི། ཨོ་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་རོ་ཟེར། ཨོ་དེ་འདྲ་ཅིག་གི་དེ་བཞིན་གཤེགས་པས་གསུང་གི་འདུག་བ། ཨོ་ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་བ། ཨོ་ད་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཨ་ནི་སངས་རྒྱས་དེ་སྐྱབས་སྟོན་པ་པོ་རེད། ཆོས་དེ་སྐྱབས་དངོས་རེད། ཆོས་དེ་སྐྱབས་དངོས་ཡིན་སྟངས་ག་རེ་རེད། ད་གཞི་ནས་འདི་ཚོ་ལ་ཡང་བསམ་བློ་བཏང་ཡོང་དུས་གཞི་ནས་དངོས་གནས་དྲང་གནས་ཀྱི་ད་རང་གི་བདེ་སྡུག་དེ་རང་གི་ལག་པ་ལ་ཡོད་བསྡད་པ། སོ་སོའི་འགན་དབང་སོ་སོ་ལ་ཡོད་བསྡད་པ། སོ་སོའི་སེམས་སྡུག་མ་སྡུག་དང་དེ་འདྲའི་ཅིག་གི་ཐོག་ནས་རང་གི་གནས་སྐབས་དང་མཐར་ཐུག་གི་བསྒྲུབ་བྱ་གང་ག་དེ་ནས་སྒྲུབ་དགོས་ཀྱི་ཡོད་བསྡད་པ། འོ་ད་དེ་འདྲའི་ཅིག་ཤེས་པའི་ཐོག་ནས་ཨ་ནི་ཆོས་དཀོན་མཆོག་ཟེར་མཁན་དེ་དངོས་གནས་ཀྱི་རང་གི་མཐར་ཐུག་གི་སྐྱབས་ཀྱི་སྐྱབས་དངོས་ཅིག་ཆགས་ཀྱི་ཡོད་བསྡད་པ་དེ་ཨ་ནི་འོ་དེ་འདྲར་བརྟེན་ནས་གོ་ཐུབ་ཡ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་དེའི་ཐོག་ནས་ཤེས་ཐུབ་ཡ་ཅིག་འདུག་བ། འདི་གི་ཕྱི་ནང་གི་ཁྱད་པར་ཡང་འདིའི་ཐོག་ནས་མཇལ་ཐུབ་ཡ་ཅིག་འདུག་བ། ཟ་མ་མ་གཏོགས་འོ་ད་ག་ རེ་རེད། ཕུན་སུམ་ཚོགས་མ་ཚོགས་ཟེར་ནས་ག་འདྲས་རེད་ཟེར་ན། རང་དོན་ཡིད་བྱེད་དང་བྲལ་བའི་ཨ་ནི་དགེ་བ་དེ་ཕུན་སུམ་ཚོགས་པ་ཅིག་མིན་པ་ཡིན་པ་རེད། ཚེ་འདི་ནང་གི་ཨ་ནི་ཅིག་ད་ཆེད་དུ་བསགས་པའི་དགེ་བ་དེ་དགེ་བ་རེད་པས་ཟེར་ན་རེད་དེ། དགེ་བ་དེ་ཆོས་འགྲོ་ཟེར་ཡ་དེ་ཁག་པོ་ཆགས་ཀྱི་ཡོད་ཡིན་པ་རེད། དེ་ཕུན་སུམ་ཚོགས་པ་ཅིག་མིན་པ་ཡིན་པ་རེད། དེ་འདྲ་ཡིན་དུས་ལམ་རིམ་ནང་ལ་གསུངས་པ་ནང་བཞིན། ཚེ་འདི་བློས་ཐོངས་ན་ཆོས་ཡིན། ཚེ་འདི་བློས་མ་ཐོངས་ན་ཆོས་མིན། ཚེ་འདི་དང་འབྲེལ་བའི་གི་ནད་ན་ཚ་མེད་པ་བྱ་བ་ལམ་འགྲོ་ཡོང་བ་ཟེར་དེ་རྐྱང་པ་གཅིག་གི་ཐོག་ནས་བསྒྲུབས་བཞག་པའི་དགེ་བ་དེ་ཚེ་འདིའི་ཆེད་དུ་དམིགས་པའི་དགེ་བ་ཡིན་པའི་ཆ་ནས་དེ་དགེ་བ་དེ་རེད། རེད་དེ་རྣམ་དཀར་རེད་པས་ཟེར་ན་རེད། ཡིན་ན་ཡང་ད་ལྟ་ཆོས་ཟེར་ཡག་གི་ཨ་ནི་དེའི་ནང་དེ་ལ་ཡང་ཚུད་ཀྱི་མེད་ཡིན་པ་རེད། ག་རེ་རེད་ཟེར་ན། སྐྱེས་བུ་ཆུང་ངུ་དང་འབྲེལ་བའི་ཆོས་ཡང་ཆགས་ཀྱི་མེད་ཡིན་པ་རེད། སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་དེ་ག་བ་ག་བ། སྐྱེས་བུ་ཆུང་ངུ་དང་འབྲེལ་བའི་ཆོས་མ་ཆགས་ཡ་དེ་ག་རེ་རེད་ཟེར་ན། ཕྱི་མ་མངོན་མཐོ་སྒྲུབ་བྱེད་ཀྱི་བརྩམས་པའི་ཆོས་ཅིག་ཆགས་ཀྱི་མེད་ཡིན་པ་རེད། ག་རེ་ཟེར་ན་ཚེ་འདི་ལ་དམིགས་པ་ཅིག་ཡིན་པའི་ཆ་ནས། འོ་དེ་འདྲ་ཡིན་ཙང་ཚེ་འདི་དང་འབྲེལ་ན་ཆོས་མེད་ཟེར་གྱི་ནམ་རྒྱུན་ཞེན་པ་བཞི་བྲལ་ནང་ལ་ཡང་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་འདུག་བ། ཚེ་འདི་ལ་ཞེན་ན་ཆོས་པ་མེད། འོ། འཁོར་བ་ལ་ཞེན་ན་ངེས་འབྱུང་མེད། འོ། རང་དོན་ལ་སོམས་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན། འོ་ཞེན་པ་བཞི་བྲལ་སྐབས་དེ་འདྲ་གསུངས་འདུག་བ། འོ་ཚེ་འདི་བློས་ཐོངས་ན་ཆོས་ཡིན། ཆོས་ཡིན། ཚེ་འདི་བློས་མ་ཐོངས་ན་ཆོས་མིན་ཟེར། ཨ་ལེ་དང་དགེ་བ་ཕུན་སུམ་ཚོགས་པ་གཅིག་ཟེར་མཁན་དེ་ནང་ལ་ཡ། ཚེ་འདི་ནང་གཅིག་པོ་གཅིག་ལ་རང་དོན་གཅིག་དེའི་ནང་གི་ནང་གི་ཚེ་འདི་ཁོ་ནའི་དོན་ཆེད་དུ་བྱས་པ་གཅིག་ཡིན་ན་ཁོ་ཆོས་ཁོ་རང་འགྲོ་གི་མི་འདུག་བ། དེ་ཡིན་དུས་དགེ་བ་ཕུན་སུམ་ཚོགས་པ་གཅིག་མིན་པ་རེད། ད་དེ་ནས་ཅིག་སྐྱེ་བ་ཕྱི་མ་རང་ཉིད་ཐར་པ་ཙམ་དོན་དུ་གཉེར་བའི་ད་གིན་ཞུས་བཞག་པ་དེ་འདྲའི་ཅིག་གི་ཐོག་ནས་དངོས་གནས་ལམ་ལྔ་ལ་བསླབ་བྱས་དེ་འདྲའི་ཅིག་བྱས་པ་ཡིན་ན་ཡང་དགེ་བ་རེད། ཧ་ལས་པ་རེད། བའི་དངོས་གནས་དྲང་གནས་ཉོན་མོངས་པའི་སྒྲིབ་པ་ལས་གྲོལ་ནས་ཐར་པའི་གོ་འཕང་ཡང་ཐོབ་ཀྱི་རེད་དེ། དེ་ཕུན་སུམ་ཚོགས་པ་ཅིག་མིན་པ་ཡིན་པ་རེད། ཕུན་སུམ་ཚོགས་པ་ཅིག་མིན་པའི་རྒྱུ་མཚན་ག་རེ་ཟེར་ན། དེའི་ནང་དེ་ལ་ཡང་རང་དོན་ཡིད་བྱེད་ཀྱི་བློ་དང་བྲལ་བ་དེ་ཆགས་ཀྱི་ཡོད་པ་རེད། རང་དོན་ཞི་བ་རྐྱང་པས་ཆོག་པར་འཛིན་པ་ཅིག་རང་དོན་དོན་གཉེར་གྱི་བློ། འོ་དེ་འདྲའི་ཅིག་གི་དོན་དུ་གཉེར་བ་ཅིག་གི་རྗེས་སུ་འབྲེལ་ནས་རང་གཅེས་འཛིན་དང་བྲལ་བ་ཅིག་ཆགས་ཀྱི་ཡོད་ཡིན་པ་རེད། ད་དགེ་བ་ཕུན་སུམ་ཚོགས་པར་བྱས་ཟེར་མཁན་དེ་བདག་ཏུ་འཛིན་པའི་བདག་འཛིན་གྱི་གཉེན་པོ་ཙམ་དུ་མ་ཟད། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཉེན་པོ་གཉིས་ཀ་ལ་ཟུང་འབྲེལ་དུ་འགྲོ་ཐུབ་ཡ་ཅིག་གི་དེ་འདྲའི་ཅིག་བྱུང་པ་ཡིན་ན། སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་ཐུབ་ཡ། སྤང་བྱ་ཡང་མ་ལུས་པ་སྤང་ཐུབ་ཡ། ཐོབ་བྱ་ཡང་མ་ལུས་པ་ཐོབ་ཐུབ་ཡ། དེ་འདྲ་ཅིག་ཡིན་དུས་དེ་འདྲ་བའི་དགེ་བ་དེ་དགེ་བ་ཕུན་སུམ་ཚོགས་པ་ཅིག་རེད། དེ་འདྲ་ཡིན་དུས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་གྱིས་ཀུན་ནས་བསླངས་པའི་གི་སྦྱིན་སོགས་ཨེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི་ལ་སོགས་པ་བསླབས་བཞག་པ་དེ་ག་དེ་དགེ་བ་ཕུན་སུམ་ཚོགས་པ་ཅིག་རེད། དེ་ཕུན་སུམ་ཚོགས་པ་ཡིན་པ་དེ་ག་རེ་རེད་ཟེར་ན། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཉེན་པོ་ཡང་དེའི་ནང་ནས་ཡོང་གི་འདུག་བདག་ཏུ་འཛིན་པའི་བདག་འཛིན་གྱི་གཉེན་པོ་ཡང་དེའི་ནང་ནས་ཡོང་གི་འདུག་དེ་འདྲ་ཡིན་དུས་སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་ཐུབ་ཡ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ཐོབ་བྱ་སངས་རྒྱས་ཀྱི་ཨ་ནི་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་ཐོབ་པ་ཡང་དེ་ནས་ཡོང་གི་འདུག་སྤང་བྱ་ལ་ཡང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་མ་ལུས་པ་སྤོང་ཐུབ་ཡ་དེ་དེ་ནས་ཡོང་གི་འདུག་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་བདག་མེད་པའི་ལྟ་བ་ཇི་འདྲ་བ་ཞིག་བསྒོམས་པ་ཡིན་ན་ཡང་དེ་ཉོན་སྒྲིབ་སྤངས་པའི་ཐར་པའི་རྒྱུ་ལ་འགྲོ་བ་མ་གཏོགས་གཅིག་གིས་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་ཐུབ་ཡ་ཅིག་རྩ་བ་ཉིད་ནས་མེད་བསྡད་པ། དེ་འདྲ་བ་དེ་ལ་ངེས་པ་ཅན་དུ་སྟོང་ཉིད་རྟོགས་པའི་ལྟ་བ་དེ་རྒྱབ་རྟེན་བྱང་ཆུབ་ཀྱི་སེམས་ཀྱི་གྲོགས་ཀྱིས་ཟིན་ཏེ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར་ཡ་ཅིག་ཐབས་ཀྱིས་ཟིན་པའི་ཨ་ནི་དེ་འདྲ་ཅིག་བྱུང་ན་ཨ་ནི་ད་ལྟ་དེ་ཨ་ནི་ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་གཉེན་པོར་འགྲོ་ཐུབ་ཡ་ཅིག་ཨོ་དེ་འདྲ་ཡིན་དུས་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྦྱིན་སོགས་ཨ་ནི་ཕར་ཕྱིན་དྲུག་ལ་སོགས་པའི་ཐབས་ཤེས་ཀྱི་ཉམས་ལེན་དེ་ལ་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ནས་དེ་སྐྱེས་བུ་ཆེན་པོ་ལམ་རིམ་ལ་ཏག་ཏག་འགྲོ་གི་ཡོད་པ་དེ་དེ་འདྲ་ཡིན་པ་རེད། ད་ལྟ་སྤྱོད་འཇུག་ནང་ལ་གསུངས་པ་དེ་རེད། དགེ་བ་ཞིག་ནི་ཆུ་ཤིང་བཞིན་དུ་ནི། འབྲས་བུ་བཅས་པས་ཡོངས་སུ་ཟད་པར་འགྱུར། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པ་ཡང་། འབྲས་བུ་འབྱིན་པས་མི་ཟད་དཔལ་བར་འགྱུར་ཟེར་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་ཅིག་ཡོད་པ་ཡིན་ན་འཁོར་བ་མ་སྟོངས་བར་དུ་དེའི་དགེ་བའི་འབྲས་བུ་དེ་ཟད་ཡ་མེད་དེ་ངེས་ཅིག་ཨོ། ད་ལྟ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཡི་ནང་ལ་ཇི་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་རུ། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་རྒྱུར་བསྔོས་དགེ་བ་ཡང་། བྱང་ཆུབ་མ་ཟད་བར་དུ་དེ་མི་ཟད་ཟེར་ནས་དགེ་བ་དེ་རྒྱུན་མི་ཆད་དུ་སྤེལ་ཐུབ་ཡ་ཅིག་ཡོད་བསྡད་པ་འོ་དེ་འདྲའི་གསུང་གི་འདུག་བ། དེ་ཡིན་དུས་དེ་འདྲ་བའི་དགེ་བ་དེ་དགེ་བ་ཕུན་སུམ་ཚོགས་པ་ཅིག་དེ་འདྲ་ཡིན་དུས། དགེ་བ་ཕུན་སུམ་ཚོགས་པར་སྤྱད་ཞེས་པ་དེ་བྱང་ཆུབ་ཀྱི་སེམས་ཀྱི་སྐྱེས་བུ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཉམས་ལེན་གྱི་རིམ་པ་དེ་ཚོ་ལ་ཡང་སྦྱར་ན་འབྲེལ་ཆེན་པོ་ཡོད་བསྡད་པ་ཅིག་འོ་འདུག་ཟིན་པ་རེད། ད་དེའི་འོག་ཅི་ལ་སོགས་སོ། ཡིན་ནོ་ཏོ། འོ་དེ་ཟེར་དུས། འོ་དེ་འདྲ་ཞིག་ད་བཤད་ཡ་ཅིག་ཡོད་ཡིན་པ་རེད། འོ་ན་དེ་ལྟ་བུའི་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ད་དེའི་ནང་ནས་ད་ལན་སྐབས་སུ་བབ་པ་ག་འདྲ་ཅིག་གང་འདོན་ཡ་རེད་ཟེར་ན། ད་ཁ་སང་སྔ་མ་བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ཡ་དེ་གི་བཤེས་གཉེན་བསྟེན་ཚུལ་སྐོར་དེ་ཚར། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ་ཟེར་ནས་གཉིས་པ་ལ་གཉིས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ་ཟེར་འདི་གང་དེ་འདུག་བ། ད་འདི་དལ་འབྱོར་གྱི་སྐོར་དེ་དང་མི་རྟག་པའི་སྐོར་ཅིག་གཉིས་ཡོད་དེ་ཡ་དེ་ད་ཚིག་རེ་རེ་བཞིན་དུ་བར་འགྲེལ་བཤད་རྒྱབ་དེ་འདྲ་བྱས་ན་དུས་ཚོད་དེ་ཞེ་དྲག་འདང་ས་མ་རེད། ད་ཁོ་སྡོམ་ཐོག་ཅིག་ཞུས་པ་ཡིན་ན། དལ་འབྱོར་སྐོར་བསམ་དགོས་པའི་རྒྱུ་མཚན་ག་རེ་རེད། མི་རྟག་པའི་སྐོར་བསམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཆོས་ཉམས་སུ་ལེན་པ་པོ་གང་ཟག་ཅིག་གིས་ངས་འཇོན་ཨེ་ཡོང་། ངས་ཤེས་ཨེ་ཡོང་། ངས་ཐུབ་ཨེ་ཡོང་བསམ་པའི་སེམས་ཞུམ་པ་ཅིག་ཡོད་བསྡད་པའི་ཁ་ཐུག་ད་ལ་ཁྱོད་འདི་ཤེས་ཀྱི་རེད་ད། ཁྱོད་དངོས་གནས་དྲང་གནས་མི་ལུས་གཞན་དང་མི་འདྲ་བའི་རྟེན་གཞན་དང་མི་འདྲ་བ་ཅིག་ཐོབ་བསྡད་ཡོད་རེད་ད། འདི་ལ་དངོས་གནས་དྲང་གནས་ནུས་པ་ཞེ་པོ་ཅིག་ཡོད་རེད་ད། དོན་དག་ཆེན་པོ་ཞེ་པོ་ཅིག་སྒྲུབ་ཐུབ་ཡ་ཅིག་ཡོད་རེད་ད། འདི་ད་ལན་ང་རང་ཚོས་གསུངས་པ་ཡིན་ན། ཨ་ནི་དཔེ་མི་སྲིད་བྱས་བྱས་ངོ་སྤྲད་ནས་དེ་ད་ག་ཚེ་ཅིག་སྒྲོ་བཏགས་པ་མ་ཡིན་པར་དངོས་དངོས་རྗེན་རྗེན་གྱི་དངོས་ཡོད་ཀྱི་གནས་ཚུལ་ཅིག་ཡོད་བསྡད་པའི་གི་རིན་ཐང་ཅན་གྱི་ཡོན་ཏན་ཅིག་ཡོད་བསྡད་པ་དེ་ངོ་སྤྲོད་ཅིག་བྱས། དེ་ཡིན་དུས་ད་ངས་འཇོན་ཐུབ་པ་བཤད་ཐུབ་པ་བྱེད་ཐུབ་པ་ཟེར་ཡ་ཅིག་གི་སྤོབས་པ་ཅིག་སླེབས་ཐུབ་ཡ་ཅིག་ད་ཁོ་སྤོབས་པ་དེ་སླེབས་ཚར་བའི་རྗེས་ལ་ཡ་ད་སང་ཉིན་བྱས་ཆོག་གི་རེད། གནངས་ཉིན་བྱས་ཆོག་གི་རེད་བསམ་པའི་སང་བྱས་གནངས་བྱས་ངང་ལ་ཡ་ཕར་མ་སོང་ཡག་གི་དོན་དག་ལ་མི་རྟག་པའི་སྐོར་དུ་གསུངས་བྱས། འོ་ད། དེ་འདྲའི་གི་ལུས་རྟེན་བཟང་པོ་ཅིག་ཐོབ་ཡོད་པ་ཡིན་ན་ཡང་དེ་ངེས་པ་ཡོད་མ་རེད་ད། སང་དང་འཇིག་རྟེན་ཕྱི་མ་གཉིས་ལ་ངེས་པ་ཡོད་མ་རེད་ད། ད་ལྟ་ཉིད་ནས་བྱེད་དགོས་ཀྱི་རེད་ད་ཟེར་ཡིན་དུས་མི་རྟག་པའི་དེ་བཞིན་གཤེགས་པས་དང་པོ་དང་པོ་ཡང་མི་རྟག་པ་གསུངས། བར་དུ་ཡང་ཡང་ནས་ཡང་དུ་མི་རྟག་པ་གསུངས། ཐ་མ་ཡང་མི་རྟག་པ་གསུངས། མི་རྟག་པ་ཟེར་མཁན་དེ་ཞེད་སྣང་བསྐུལ་བའི་སྐད་ཆ་མ་ཡིན་པར། མི་རྟག་པ་ཟེར་མཁན་དེ་ཡང་ཡང་བསམ་པ་ཡིན་ན་གང་བྱས་པའི་ཆོས་དེ་ཨ་ནི་སྤུས་དག་པོ་ཡོང་ཡ་དང་ཤུགས་ཆེན་པོ་ཡོང་ཡ་དང་ཨ་ནི་ཅིག་ཕྱི་བཤོལ་དབང་དུ་མི་སོང་བ་པའི་མྱུར་དུ་ལག་ལེན་ལ་བཀལ་ཐུབ་ཡ་གི་གནད་འགག་ཆེན་པོ་ཡོད་བསྡད་པ། འོ་ད་དེ་འདྲའི་ཅིག་གི་མཐའ་གཉིས་སུ་མ་ལྷུང་ཡ་གི་དོན་ཆེན་པོ་ཅིག་སྒྲུབ་ཡ་གི་དོན་དག་ལ་འོ་དལ་འབྱོར་དོན་ཆེན་རྙེད་དཀའ་དང་མི་རྟག་པའི་སྐོར་དེ་ད་གསུངས་པ་ཡིན་པ་རེད། ད་ཁོ་སྐྱེས་བུ་ཆུང་ངུ་གཅིག་པོ་སྐད་ཆ་མ་རེད། སྐྱེས་བུ་འབྲིང་གི་ལམ་ཉམས་ལེན་སྐབས་ལ་ཡང་དེ་ཚོ་བསམ་བློ་བཏང་། སྐྱེས་བུ་ཆེན་པོའི་ལམ་ཉམས་སུ་ལེན་པའི་སྐབས་ལ་ཡང་དེ་ཚོ་བསམ་བློ་བཏང་། སྔགས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་ཡང་དེ་ཚོ་བསམ་བློ་བཏང་ཡ་དེ་ག་བ་ལ་ཁེལ་ཡ་རེད་བ། དེ་སྐྱེས་བུ་ཆུང་ངུ་གཅིག་པོ་སྐད་ཆ་མ་རེད་བ།